ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་244དེ་གཅིག་གསན་ན་བསམས། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་244གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་གཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་བཤད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་གཅིག་ཆགས་བསྡད་ཡོད། དེ་བྱས་ད་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་ག་རེ་ཟེར་དེ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བ་ལ་རེད། ཡང་མིན་ན་ད་ལྟ་ག་རེ་ཟེར་དེ་འདྲ་གི་གནས་ཚུལ་ཁ་ཤས་ཅིག་ཡང་ཕེབས་ནང་ལ་ཅིག་སླེབས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་དེ་ཚོ་ག་པར་སླེབས་ཀྱི་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོན་བྷ་སི་ཟེར་བ་འོ་དེ་གི་ནང་ལ་ད་ག་འདྲ་སླེབས་འདྲ་བ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་དམག་ས་རང་དང་ད་དོ་འབྲེལ་བ་ཡོད་ད་གནས་ཚུལ་ག་རེ་འདྲ་བ་སླེབས་ཀྱི་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ཕེབས་ད་ལྟ་ས་ཁུལ་ཌོན་བྷ་སི་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཨ་ནི་ད་ག་ད་ཉི་མ་ཉི་མ་ལ་ཧང་སང་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་རིགས་ཀྱི་གནས་ཚུལ་ཞིག་སླེབས་བསྡད་ཡོད་རེད་བ། ད་དེ་ཡང་གང་ལྟར་ད་ལྟའི་ཆར་ལ་ཤུགས་ཆེ་བོ་འཛིང་གི་ཡོད་ལབ་དེ་རིགས་ཀྱི་ཡང་ངས་དེ་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ཡང་གང་ལྟར་ད་ལྟའི་ཆར་ལ་ཡང་མ་དེ་ད་མདང་དགོང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་མི་མང་པོ་ཞིག་ད་ཁ་ལོ་དེ་རེད། བསམ་ཚུལ་ག་སླེབས་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་ཁོ་གཉིས་ཞེ་དྲག་འཛིང་གི་མེད་པའི་བཟོ་འདྲ་རོ་རེད། ཡང་མ་ཏིག་ཙམ་རེད། དམག་དེ་ཏིག་ཙམ་ད་ཆུང་རུ་འགྲོ་ཡོད་པའི་དེ་འདྲ་གི་ད་བསམ་ཚུལ་སླེབས་མཁན་དེ་འདྲ་ཅིག་ཡོང་གི་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་ཚོ་ལ་དུས་གཙང་མ་བྱེད་ཆེད་གཙང་མ་ཆགས་ཡ་ཆེད་དུ་ཨ་ནི་ངས་འདི་ལ་ག་རེ་ལབ་ཡོད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ཡིན་ན་ག་ད་ཁོ་གཉིས་ཕའི་ནང་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་འཛིང་ཡས་དེ་གི་ཁྲོད་ནས་ཨ་ནི་ད་ག་ད་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ག་ད་ཡུཀ་རེན་ཤར་ན་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་བག་མུ་ཡ་རེད་བ། འོ་དེ་ཟ་ཡས་ཀྱི་ཐབས་ཤེས་ཞེ་བོ་ད་ལྟའི་ཆར་ག་ད་བྱེད་ཀྱི་ཡོད་རེད། ད་དེ་ཡང་ག་ད་ཁོ་ཚོ་གི་བག་མུ་ཟ་བྱས་ཨ་ནི་ཁོ་ཚོ་གི་ཐབས་ཇུས་གཉིས་པ་དེ་ག་རེ་ལབ་ན། ཨ་ནི་དེ་གི་རྗེས་ནས་ཚུར་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་སླེབས་བྱས་ཨ་ནི་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ས་ཁུལ་གལ་ཆེ་བོ་གཉིས་དེ་ད་སི་ལོ་ཝེ་ཡན་སི་དང་དེ་ད་དེ་ཀར་མ་ཊོ་ཀ་ལབ་མཁན་དེ་འདྲ་གི་ད་གྲོང་ཁྱེར་འདྲ་བོ་རེད། དེ་འདྲ་གི་ས་ཁུལ་གལ་གཉིས་དེ་ད་ས་ཁུལ་ཌོ་ནེ་སི་ནང་ཡོད་བ། འོ་དེ་གཉིས་ད་ག་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཡ་ཞེ་བོ་ཐབས་ཤེས་ཅིག་ག་ད་དེ་ཆར་བྱེད་འདུག་ལབ་རེད་བ། ད་དེ་ཡང་དེ་ད་དེ་ག་རེ་ཟ། ད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་སི་ལོ་ཝེ་ཡན་སི་དང་དེ་ད་ཀར་མ་ཊོ་ཀ་ལབ་མཁན་དེ་གཅིག་ར་ཤི་ཡའི་ངོས་ནས་ཟ་ཐུབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ད་ས་ཁུལ་ཌོ་ནེ་སི་ག་ལ་གང་འཚམ་ཚང་མ་གང་ལྟར་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ལ་ཆགས་ཀྱི་ཡོད་རེད་ཟེར། ད་དེ་ཕྱིར་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མ་དེར་དམག་གི་སྒང་ལ་དེ་འདྲ་གི་ད་ཉམས་ཞིབ་བྱེད་མཁན་ཚོས་གང་ལྟར་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད། སྤྱིར་བཏང་གང་ལྟར་དམག་ས་ཁྱོན་ཡོངས་ནང་ལ་གང་ལྟར་ར་ཤི་ཡ་ལ་གང་ལྟར་ཕམ་ཁ་ཞིག་རག་གི་ཡོད་པ་ཡིན་ན་གང་ལྟར་ད་ར་ཤི་ཡའི་ལའོ་རེད། ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་རུང་ཡིན་ན་ཡང་གང་ལྟར་ཡུཀ་རེན་ཤར་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་དང་ཨ་ནི་ལུ་ཧན་སི་དེ་ད་རུང་ཡིན་ན་བློས་གཏོང་བྱེད་ཀྱི་ཡོད་མ་རེད། ད་སྤྱིར་བཏང་ལུ་ཧན་སི་ལབ་མཁན་དེ་ད་དཔེ་ཁ་སང་ཟླ་བ་གསུམ་བཞི་གི་སྔོན་ལ་ག་ལ་གང་འཚམ་ཚང་མ་ར་ཤི་ཡའི་ངོས་ནས་ཟ་ཚར་ཡོད་རེད་བ། ཡིན་ན་ས་ཁུལ་ཌོ་ནེ་སི་དེ་ད་རུང་ཡིན་ན་ཟ་ཐུབ་ཡོད་མ་རེད། སྤྱིར་བཏང་དེ་ལྟར་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་འོས་ས་ཆ་ག་ལ་གང་འཚམ་ཅིག་ད་གང་ལྟར་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཡང་མ་ནི་ད་ར་ཤི་ཡ་འོག་ལ་བསྡད་མཁན་ལབ་མཁན་དེ་གི་དེ་འདྲ་གི་ད་མི་མང་ལ་ཡང་ཁོང་ཚོ་གི་དེ་འདྲ་འགོ་ཁྲིད་དེ་ཚོས་གང་ལྟར་ཁོང་ཚོ་གི་ཟིན་བསྡད་རེད་བ། ད་ཡིན་ན་དེའི་ནང་ནས་དེ་འདྲ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ས་ཆ་དང་ཆ་ཤས་ག་ལ་གང་འཚམ་ཅིག་ད་རུང་ཡིན་ན་ཡུཀ་རེན་དམག་མི་གི་འོག་ལ་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་དེ་ལྟར་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་ད་རིང་ངེད་ལ་བཤད་པ་ནང་ལྟར་གི་དེ་ལྟར་ད་གྲོང་ཁྱེར་ལའོ་ཡང་མ་དེ་ལྟར་ས་ཁུལ་དེ་ལྟར་སི་ལོ་ཝེ་ཡན་སི་ཨ་ནི་ཀར་མ་ཊོ་ཀ་ལ་ཡོད་བ། འོ་དེ་ཚོ་ཚང་མ་ད་རུང་ཡིན་ན་ཡུཀ་རེན་གྱི་སྟངས་འཛིན་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་དེའི་ས་ཁུལ་ནས་ཚུར་ནས་ཨ་ནི་གང་ལྟར་ད་ད་ལན་དམག་དེ་ནང་ལ་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ཡིན་ན་གང་ལྟར་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ས་ཁུལ་ཌོ་ནེ་སི་དང་ཨ་ནི་ལུ་ཧན་སི་དེ་གང་ལྟར་མཐའ་མ་དེར་ཁོང་ཚོ་གི་ལེན་ཡས་དེ་རིགས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་དེ་ཨ་ནི་ད་ལྟའི་ཆ་ལ་ག་ལ་གང་འཚམ་གསལ་བོ་ཅིག་ཆགས་བསྡད་འདུག་བ། དེ་ཡང་དཔེར་ན་དེའི་མཉམ་དུ་ད་ལྟ་གསར་འགྱུར་ཁ་ཤས་ནས་ག་རེ་ཐོན་ལབ་ན། ཨ་ནི་ད་ད་ལྟའི་ཆར་ཕེབས་ད་ལྟ་ཡུཀ་རེན་ཤར་གྱི་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་ངོས་ནས་ག་ད་ད་དེ་ནས་ང་ཚོ་ཡུར་བ་ཞེ་པོ་ཅིག་བྲིས་ཀྱི་འདུག་ལབ་ད་རེད་བ། ཨ་ནི་ད་སྤྱིར་བཏང་ཡུར་བ་ལབ་མཁན་ལ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཊེན་ཆི་ལབ་ར། ཊེན་ཆི་རེད་བ། ཊེན་ཆི་ལབ་པའི་རྡོག་རྡོག་ག་རེ་ཟེར་ན་ཨ་ནི་ཡུར་བ་ཞེ་པོ་བྲིས་རྗེས་ཨ་ནི་ག་ད་དམག་དེ་མུ་མཐུད་རྒྱག་ག་ཡིན་པའི་དེ་འདྲའི་ག་ད་ཁོ་ཚོ་བརྡ་བསྟན་གྱི་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་ཡུར་བ་གི་དམག་འགྲོ་དེ་སྔ་མ་ག་དུས་བརྒྱབ་ཟེར་ན་དམག་ཆེན་དང་པོ་སྐབས་སུ་ག་དུས་བརྒྱབ་ར་ད། དེ་ཡུར་བ་གི་དམག་དེ། དཔེར་ན་ཆ་བཞག་པ་ན་ཨ་ནི་ཧྥ་རན་སི་ངོས་ནས་ཡུར་བ་ཞེ་པོ་ཞིག་བྲིས་ཡས། ཨ་ནི་ཕར་ཕྱོགས་དེ་ལ་འཇར་མ་ནི་གི་ཡུར་བ་ཞེ་པོ་ཞིག་བྲིས་ཡས། གང་ལྟར་ཁོ་གཉིས་ཀྱི་དེ་དམག་དེ་རྦད་དེ་ལོ་གཉིས་གསུམ་ཅིག་ད་ག་རང་ལ་ལྷག་རོགས་ད་ཡུར་བ་ནང་ལ་བ། འོ་དེ་འདྲ་བོ་ཅིག་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་བྲིས་ཀྱི་འདུག་ལབ་ད་ཡུར་བ་བྲིས་ཡ་རོགས་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ཡུར་བ་ད་ལྟ་གཞི་ནས་བྲིས་ཡོད་སྐབས་སུ་དེ་ཚོས་རྡོག་རྡོག་ག་རེ་བསྟན་ཡ་ཟེར་ན་དམག་དེ་མུ་མཐུད་རྒྱག་ག་ཡིན་པའི་དེ་འདྲ་གི་ད་གང་ལྟར་བརྡ་ཞིག་བསྟན་གྱི་ཡོད། ད་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ད་ད་ལྟ་བར་དུ་ལ་ཡང་མ་ནས་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་གནས་སྟངས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ལས་སླ་བོ་ལ་དེ་འདྲ་གི་མཇུག་སྒྲིལ་དེ་དཔེ་ཁག་པོ་རེད་ཤག་ད་རུ་བ། ད་དེ་ཡང་ལས་སླ་བོར་མཇུག་སྒྲིལ་ལབ་ཡོད་སྐབས་སུ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཡུཀ་རེན་གྱི་ས་ཁུལ་ཚང་མ་བློས་གཏོང་བྱས། ཨ་ནི་ད་གང་ལྟར་ཡུཀ་རེན་ནང་ལ་ཡོད་ར་ཤི་ཡ་ཚང་མ་དམག་མི་ཕར་ཚང་མ་ཕྱིར་འཐེན་བྱས་རྗེས་ལ་ཨ་ནི་དེ་འདྲ་གི་གྲོས་མོལ་བྱས་ཡིན་ན་རེད། ཡང་མ་ནི་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་ཡུཀ་རེན་གྱི་ས་ཆ་ཁ་ཤས་ཅིག་ཕར་ར་ཤི་ཡ་ལ་སྤྲད་ལབ་ནས་དེ་འདྲ་གི་ད་ཆ་རྐྱེན་རེད། དེ་འདྲ་གི་ད་ག་ལོ་ད། ཕི་གུ་ཡངས་ཀྱི་བསམ་བློ་དེ་ད་ལྟའི་ཆ་ལ་རྩ་བ་ཉིད་ནས་མི་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕན་ཚུན་གཉིས་ཆར་གྱི་ད་ཕར་ལྟ་སྟངས་རེད། ཡང་མ་ནས་ཕན་ཚུན་གཉིས་ཆར་གྱི་ཆ་རྐྱེན་དེ་དང་ལྟ་བ་རེད་བ། ཨ་ནི་དམག་དེ་ཨ་ནི་ལས་སླ་བོ་ལ་མཇུག་སྒྲིལ་ལ་འདི་ཧང་སང་ཡི་ཁག་པོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ད་ལྟ་བར་དུ་ཨ་ནི་དམག་ས་གི་གནས་སྟངས་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་ང་ཚོ། སང་ཉིན་གནངས་ཉིན་ཚོ་ག་རེ་ལྟ་བ་ལབ་ན། ཨ་ནི་ད་ས་ཁུལ་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཨ་ནི་ས་ཁུལ་བག་མུར་གྱི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་སུ་ལ་རྒྱལ་ཁ་ཐོབ་ཡོད་འདུག་ལབ་ནི་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་དེ་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ས་ཁུལ་བག་མུར་ལབ་མཁན་དེ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཟ་ཡ་ཐབས་ཤེས་བྱས་རེད་བ། དེ་མདང་དགོང་དེ་རིང་གས་མ་ད་དེ་དཔེ་དེ་ཕལ་ཆེར་ཟླ་བ་གཅིག་ཙམ་སྔོན་ལ་ཁོ་ཚོས་འགོ་བཙུགས་ཚར་དེ་ཟ་ཡ་གི་ཐབས་ཤེས་རེད་བ། ཨ་ནི་དམིགས་བསལ་དེ་ཟ་ག་ཡང་ད་ལྟ། ར་ཤི་ཡའི་དམག་མི་ཞེད་སྣང་ཚ་ཤོས་དེ་འདྲ་ཝེག་ནར་ཚོགས་པ་ལབ་མཁན་དེ་བཏང་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་ད་རུང་ཡིན་ན་བག་མུར་དེ་ཟ་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ཁ་སང་སྔོན་མ་དེ་འདྲ་ས་ཁུལ་བག་མུར་ནང་ར་ཤི་ཡའི་དམག་མི་ཚུར་ག་ལ་གང་འཚམ་འཛུལ་ཡོད་བ། ཨ་ནི་འཛུལ་བ་ཙམ་མ་ཟད་རྒྱལ་ཁ་ཡང་ག་ལ་གང་འཚམ་ཐོབ་ཤག་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ན་ས་ཁུལ་བག་མུར་དེ་ཁྱོན་ཡོངས་དེ་ད་རུང་ཡང་གང་ལྟར་ར་ཤི་ཡའི་དམག་མི་ཟ་ཐུབ་ཡོད་མ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཞེད་སྣང་ཚ་པོ་ཞེ་པོ་ཞིག་བཀག་གི་ཡོད་དེ། ཨ་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་དམག་ས་གནས་སྟངས་དེ་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ང་ཚོ་ཡང་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡ་ལ་ཕམ་ཁ་ཞེ་པོ་རག་ཡིན་ན་རེད། ཡང་མིན་ར་ཤི་ཡ་དམག་མི་ལ་དཀའ་ངལ་ཞེ་པོ་ཞིག་འཕྲད་སྐབས་སུ་ཨ་ནི་མཐའ་མ་དེ་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་འཆར་གཞི་གསར་བ་ལབ་དགོས་རེད། ཡང་མིན་དེ་རིགས་ཐབས་ཇུས་གསར་བ་ག་རེ་བཏིང་ལབ་ན། ཨ་ནི་ད་ར་ཤི་ཡའི་མི་མང་མང་པོ་ཞེ་པོ་ཞིག་གང་ལྟར་དང་བླངས་ཀྱི་ཐོག་ནས་ཡང་དམག་མི་ལ་བསྡུ་ཡས་ཀྱི་དེ་འདྲ་གི་འཆར་གཞི་ཞིག་བཏིང་སོང་ཨ། ཨ་ནི་དེ་བཏིང་ང་ཙམ་མ་ཟད་མཐའ་མ་དེ་ལ་གང་ལྟར་མི་ཕལ་ཆེར་འབུམ་གསུམ་ཙམ་ཅིག་ཁོ་ཡི་ད་དམག་མི་ལ་བསྡུས་ཡིན་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་མི་འབུམ་གསུམ་དེ་བསྡུས་ཚར་བའི་རྗེས་ལ་ཨ་ནི་པུ་ཏིན་གྱི་སྐད་ཆ་ག་རེ་ཞིག་ད་དེང་སང་ཉེ་ཆར་བཤད་རེད་ད་རེད་བ། ག་རེ་བཤད་ལབ་ན་ད་འགོ་ནས་ད་དེ་དམག་མི་དེར་བསྡུ་ཡས་ཀྱི་འཆར་གཞི་དེར་གང་ཡང་མེད། ཨ་ནི་བསྡུ་ཡས་ཡང་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དམག་མི་འབུམ་གསུམ་གྱི་རྗེས་ལ་ཨ་ནི་ར་ཤི་ཡའི་མི་མང་སུ་གང་ཅིག་གང་ལྟར་དམག་མི་ལ་ཡོང་གི་མ་རེད་དོ། དེ་འདྲའི་སྐད་ཆ་ཞིག་པུ་ཏིན་གྱིས་བཤད་རྟག་པར་བཤད་ཡོད་རེད་དེ། ཡིན་ན་ད་མདང་དགོང་དུ་ད་གནས་ཚུལ་གལ་ཆེན་པོ་ཞིག་ག་རེ་བཏིང་འདུག་ལབ་ན། ཨ་ནི་ད་ར་ཤི་ཡའི་ནང་ལ་ད་རུང་ཡིན་ན་ར་ཤི་ཡའི་གཞུང་ལབ་དགོས་རེད། ཡང་མིན་ན་པུ་ཏིན་གྱིས་ནས་ཨ་ནི་མི་མང་ག་ལ་གང་འཚམ་ཞིག་ད་རུང་ཡིན་ན་དམག་མི་ལ་བསྡུ་ཡས་ཀྱི་དེ་རིགས་ཐབས་ཤེས་བྱས་འདུག་ལབ་རེད་བ། ཨ་ནི་ད་དེ་ཐབས་ཤེས་བྱས་དེ་ཡང་གང་ལྟར་ཁོང་ཚོ་གི་བརྙན་ཐུང་གི་བཟོ་འདྲ་བསྟན་ཡས་ཡིན་ན་རེད། ཡང་མིན་ན་ཁོང་ཚོ་ཕའི་ནང་ལ་ད་གནས་སྟངས་ཐོག་ཅིག་བཟོས་རྗེས་ཨ་ནི་དེ་གི་ཤུགས་ལ་གང་ལྟར་ར་ཤི་ཡའི་མི་མང་ལ་སེམས་ཤུགས་སྤར་རེད། ཡང་མིན་ན་ར་ཤི་ཡའི་མི་མང་ལ་རྦད་དེ་དེ་འདྲ་གི་རྒྱལ་ཞེན་ཞེ་པོ་ཅིག་གང་ལྟར་སྤྲད་ཡས་ཀྱི་ཐབས་ཤེས་བྱས་འདུག་ལབ་ད། དཔེར་ན་པུ་ཏིན་གྱིས་ཁ་སང་གི་མ་དེ་ད་དམག་ས་ལ་འགྲོ་མཁན་གྱི་དེ་རིགས་ད་དམག་མི་གི་དེ་རིགས་ཨ་མ་མང་པོ་ཞིག་ཁ་སང་མ་པུ་ཏིན་གྱིས་ཐུག་སོང་ཨ། འོ་དེ་དུས་སྐབས་སུ་ཨ་ནི་པུ་ཏིན་གྱིས་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་རྦད་དེ་སོ་སོ་གི་རྒྱལ་ཁབ་ཅིག་ཁ་ས་དེ་རིགས་ཨ་རག་མང་པོ་བཏུང་བྱས་ཤི་བ་ལས་ཨ་ནི་སོ་སོ་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་ཤི་ན་ཡག་གི་རེད་ལབ་ནས་དེ་འདྲའི་སྐད་ཆ་དེ་ལ་པུ་ཏིན་བཤད་ཀྱི་འདུག་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་རུང་ཡིན་ན་ག་ད་དེ་འདྲ་གི་དམག་མི་བསྡུ་ཡས་ཀྱི་དེ་འཆར་གཞི་བཏིང་འདུག་ལབ་རེད། དཔེར་ན་ཆ་བཞག་ན་མདང་དགོང་དུ་བ་ར་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ལབ་རེད། ཡང་མིན་དེ་འདྲ་གི་ད་ཁ་ལ་ང་ཚོ་གསར་ཁང་ཁ་ཤས་ནས་ག་རེ་སླེབས་འདུག་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ནང་ལ་དེ་འདྲ་གི་དམག་མི་འགོ་ནས་བསྡུ་ཡས་ཡིན་པའི་དེ་འདྲ་གི་ད་འབྲེལ་བ་གི་བརྙན་ཐུང་ཞིག་སླེབས་འདུག་ལབ་རེད་བ། ཨ་ནི་དེའི་བརྙན་ཐུང་ནང་ལ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་འདྲ་ར་ཤི་ཡའི་དམག་མི་དང་བླངས་ཀྱི་ཐོག་ནས་དམག་མི་ལ་འགྲོ། ཨ་ནི་ཁོ་ལ་པེ་ཤག་ག་ཅག་མཐའ་མ་དེ་ལ་མོ་ཊ་ཉོ་ཡས་རེད་བ། ཡིན་ན་ཡང་མིན་དེ་འདྲ་གི་གང་ལྟར་སེམས་ཤུགས་འཕར་རེད། ཨ་ནི་དཔེར་ན་ཁོ་པའི་དམག་ལ་འགྲོ། ཨ་ནི་དམག་ཚར་ཚར་རྗེས་ལ་ཁོ་རང་ཚུར་ནང་ལ་སླེབས། ཨ་ནི་ཁོ་རང་གི་སྐྱེ་དམན་ཐུག་གང་ལྟར་ཞེ་པོ་དགའ་མདོག་ཁ་པོ་བྱས་དེ་འདྲ་གི་ད་གནས་ཚུལ་སོགས་ལ་སྡང་བོ་དུ་འཐེན་གྱི་འདུག་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་རུང་ཡིན་ན་གང་ལྟར་ར་ཤི་ཡའི་ནང་ལ་ཨ་ནི་མི་མང་ལ་སེམས་ཤུགས་སྤར་བྱས་ཨ་ནི་དམག་ལ་འགྲོ་རེད་ལབ་དེ་འདྲ་གི་ད་གནས་སྟངས་དེ་ལ་ཡོང་གི་འདུག་ལབ་རེད། ཨ་ནི་འདི་རྣམས་ད་གལ་ཆེ་ཤོས་དེ་གང་ལྟར་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་དཔེ་མཐའ་མ་དེ་ལ་རྒྱལ་ཁབ་གཉིས་ཀྱི་དེ་འདྲ་གི་ད་ལ་རྒྱ་གང་ཐུག་ཡོད་པའི་དེ་འདྲ་གི་ད་འགྲེལ་བཤད་དེ་རྒྱག་གི་ཡོད་ད། རྡོག་རྡོག་བཤད་ན་ཨ་ནི་ད་ད་ལན་ཁྱེད་རང་ཡུཀ་རེན་ལ་དམག་རྒྱག་ག་འགྲོ་ཡ་དེ་ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་གྱི་ད་སྟོབས་ཆེན་གྱི་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཡ། ཡང་མིན་ན་ར་ཤི་ཡ་ལབ་མཁན་ཁྱེད་རང་གི་མེས་རྒྱལ་དེ་སྲུང་སྐྱོབ་བྱེད་ཆེད་འགྲོ་གི་ཡོད་རེད་དོ། དེ་འདྲ་གི་འགྲེལ་བཤད་ད་ད་དུས་ཚོད་ལ་རྒྱག་གི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་རུང་ཡིན་ན་ག་ད་པུ་ཏིན་གྱི་དམག་མི་བསྡུ་ཡ་ད་དེ་འཆར་གཞི་བཏིང་སྐབས་སུ་ཨ་ནི་དམག་དེ་ད་རུང་མུ་མཐུད་རྒྱག་ག་ཡིན་པས་ཨ་ནི་ག་ལ་གང་འཚམ་ཅིག་ད་ད་བཟོ་འདྲ་ཅིག་གང་ལྟར་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་ཡང་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་སྤྱི་བཏང་ད་ལས་ད་ཁ་སང་དེ་ད་ངའི་བརྙན་ཐུང་དེ་ད་243་གི་ད་ངས་སྐད་ཆ་བཤད་བཤད་པ་རེད་བ། ད་དེ་ངས་ག་རེ་བཤད་ལབ་ན། ད་དེ་གང་ལྟར། ཁ་སང་དུ་བ་ད་ལྟ་ཡུཀ་རེན་གྱི་དེ་རིགས་ཀྱི་ད་དམག་དཔོན་གྱིས་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དམག་མཚམས་ལམ་སང་བཞག་ས་མ་རེད། ཨ་ནི་དམག་མཚམས་མ་བཞག་ཚབ་ལ་ཨ་ནི་དེ་ལས་ཡང་ཞེད་སྣང་ཚ་ད་ད་ལྟ་ང་ཚོ་2023་གྱི་སྤྱི་ཟླ་དང་པོ་གི་ནང་ལ་ཡིན་ན་རེད། ཡང་མ་སྤྱི་ཟླ་གཉིས་པ་གི་ནང་ལ་ཨ་ནི་ཡང་འགོ་ནས་དེ་རིགས་ཡུཀ་རེན་ལ་ཚུར་ཤུགས་ཆེ་བོ་ཞིག་འཛིང་ཡས་ཡིན་ན་རེད། ཡང་མ་ཤུགས་ཆེ་བོ་ཞིག་དེ་རིགས་ཀྱི་བཙན་འཛུལ་བྱེད་ས་རེད་ལབ་ནས་དེ་འདྲ་གི་ཚོད་དཔག་བྱེད་ཀྱི་འདུག་ཁ་སང་གི་ད་ལྟ་བརྙན་ཐུང་243་ནང་ལ་ཅིག་བཤད་ཡོང་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་དེ་དང་གཅིག་པ་གཅིག་རྐྱང་ཞིག་ད་གོང་དུ་དེ་ལྟ་ད་ང་ཚོ་ནེ་ཊོ་གི་དེར་ད་ང་ཚོ་འགོ་ཁྲིད་མཐོ་ཤོས་ཡང་ན་ཇོན་སི་ཊོལ་ཊེན་བྷག་ཡོད་བ། འོ་ཇོན་སི་ཊོལ་ཊེན་བྷག་གི་ངོས་ནས་ཡང་དེའི་སྒང་ལ་ད་སྐད་ཆ་གཅིག་པ་གཅིག་རྐྱང་བཤད་ཡོད་རེད་བ། ད་དེའི་སྐད་ཆ་དེ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ད་ནེ་ཊོ་ཡིན་ནའང་རེད། ཡང་མ་ནུབ་ཕྱོགས་རྒྱལ་ཁབ་ཡང་མ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རྩ་བ་ཉིད་ནས་མཐོང་ཆུང་བྱས་མི་འདུག་ད་ལ། ད་ཁོ་ལ་ཡ་མེད་བཏང་ཡ་མི་འདུག་ལ། ད་ང་ཚོ་དབྱིན་ཇི་སྐད་ལ་མ་སོང་ན། We can't underestimate the Putin ལ། ད་པུ་ཏིན་ལ་དེ་འདྲ་བྱས་མི་འདུག་ལ། ད་ག་རེ་ན་པུ་ཏིན་གྱི་དམིགས་ཡུལ་དེ་ཨ་ནི་དམག་མཚམས་ལམ་སང་བཞག་གི་རྩ་བ་ཉིད་དེ་འདྲ་བསྡད་པ་རེད་མི་འདུག་ལ། ད་པུ་ཏིན་གྱི་དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི་ད་རུང་མུ་མཐུད་ག་ད་ཚུར་ད་ཡུཀ་རེན་ལ་དམག་རྒྱག་གི་བསྡད་པ་ཡོད་བ། ཨ་ནི་འདི་བསྡད་པ་དེ་ཡང་ང་ད་ཐབས་ཇུས་དང་མ་ཚོར་གསར་བ་ཞིག་བཏིང་བྱས། ཨ་ནི་ཞེད་སྣང་ཚ་བོ་ཞེ་བོ་ཞིག་ག་ད་འཛིང་ཡས་དེ་འདྲ་གི་འཆར་གཞི་ཞིག་བཏིང་གི་འདུག་ཟེར། ཨ་ནི་ག་ད་ནེ་ཊོ་གི་འགོ་ཁྲིད་དེ་མདང་དགོང་ཐོག་ལ་བཤད་ཀྱི་ཡོད་རེད་བ། ཨ་ནི་དེ་འཛིང་ཡས་དེ་ཡང་ད་ལྟ་འཛིང་གི་མེད་བ། ག་ད་2023་གི་ཨ་ནི་སྤྱི་ཟླ་དང་པོ་གི་ཟླ་མཇུག་ནང་ལ་ཡང་མ་ན་སྤྱི་ཟླ་གཉིས་པ་གི་ནང་ལ་རྒྱ་ཆེ་ཆ་ཤུགས་ཆེ་བོ་ཞིག་འཛིང་ཡས་དེ་འདྲ་གི་གྲ་སྒྲིག་བྱེད་ཀྱི་འདུག་ཟེར། ད་ཁོ་དེ་འདྲ་གི་ད་སྐད་ཆ་བཤད་རེད་བ། ཨ་ནི་ད་དེ་ཡང་ག་ད་ནེ་ཊོ་གི་འགོ་ཁྲིད་དེ་སྐད་ཆ་དེ་ཡང་ད་ཐེབས་ཐེབས་ད་གལ་ཤེས་ཀྱི་ཡོད་མ་རེད། ཨ་ནི་ད་དེ་ཡང་དེ་ནས་ང་ཚོ་ནེ་ཊོ་གི་དེ་རེད་གསང་བའི་ལས་ཁུངས་རེད། ཡང་མ་དེ་རེད་ནེ་ཊོ་གི་དེ་རེད་ཚོགས་པ་གལ་ཆེ་མང་པོ་ཞེ་བོ་ཅིག་ཨ་ནི་ད་ད་ལྟའི་ཆར་ཕེབས་དེ་ད་པུ་ཏིན་གྱི་ནས་འཆར་གཞི་ག་རེ་བཏིང་གི་ཡོད་རེད། ཨ་ནི་པུ་ཏིན་ཙམ་མ་ཡིན་པ་ཨ་ནི་ད་དམག་དཔོན་རེད། ད་གང་ལྟར་ཕེབས་ད་ར་ཤི་ཡའི་གང་ལྟར་དམག་མི་དང་ད་གང་ལྟར་དམག་སྤྱི་ཆེན་ཡོང་ནས་ཕེབས་གང་ལྟར་ད་ལྟའི་ཆར་ཁོང་ཚོ་གི་ད་རྣམ་འགྱུར་སུ་རེ་བསྟན་གྱི་ཡོད་རེད་བ། འོ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་གི་ཚོད་དཔག་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་རང་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་གང་ལྟར་དམག་དེ་ད་རུང་མཚམས་བཞག་ག་དེ་འདྲ་གི་ལམ་བསྡད་པ་མེད་པའི་བཟོ་འདྲ་ཅིག་ད་ལྟའི་ཆར་ལ་གང་ལྟར་ཅིག་སླེབས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་དཔེར་ན་དེ་མཉམ་དུ་ད་ལྟ་ག་རེ་ཟེར་ན་ད་པུ་ཏིན་གྱི་དམིགས་ཡུལ་ཡིན་ན་རེད། ཡང་མ་ན་པུ་ཏིན་གྱི་འཆར་གཞི་དེ་ཨ་ནི་ད་རུང་ཡང་ལམ་སང་དམག་མཚམས་བཞག་ཡ་མེད་པའི་དེ་འདྲ་གི་ད་གནད་འགག་ཞིག་ག་པར་ཐུག་ལབ་ན། ཨ་ནི་ཡང་མདང་དགོང་ཐོག་རང་ཨ་ནི་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ད་དམག་དཔོན་གལ་ཆེ་བོ་ཡོད་རེད་བ། འོ་དེ་འདྲ་མང་པོ་ཞེ་བོ་ཞིག་ག་ད་ཐུག་བྱས་ཨ་ནི་ཡང་ཁོ་ཡི་དེ་འདྲ་གི་གྲོས་མོལ་གལ་ཆེ་བོ་ཞེ་བོ་ཞིག་མདང་དགོང་ཐོག་བྱེད་ཀྱི་ཡོད་རེད། ད་དེ་ཡང་རྡོག་རྡོག་གྲོས་མོལ་ག་རེ་བྱེད་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་ར་ཤི་ཡ་ལ་དེ་ད་ཕམ་ཁ་ལབ་རེད། ཡང་མ་ན་ར་ཤི་ཡའི་ག་ད་ཕའི་ནང་ལ་ད་དམག་དེ་ག་འདྲ་སེ་རྒྱབ་ཡོད་རེད་བ། ཨ་ནི་དེ་དམག་དེ་ག་འདྲ་རྒྱག་ཡ་ནང་ལྟར་གྱི་ཨ་ནི་ད་མུ་མཐུད་རྒྱག་ག་ལ་ང་ཚོས་འཆར་གཞི་ག་རེ་འདྲ་བཏིང་གི་འདུག་ལབ་ཡ་དེ་འདྲའི་སྒང་ལ་ཨ་ནི་དམག་དཔོན་དེ་ཚོ་ད་ནི་བསམ་ཚུལ་དེ་ཡིན་ན་རེད། ཡང་མ་ན་དམག་དཔོན་དེ་ཚོ་ཁོ་ཚོ་གི་ད་དེ་དམག་གི་སྒང་ལ་དེ་འདྲའི་གི་བསམ་བློ་བཏང་སྟངས་ག་རེ་འདྲ་ཡོད་རེད་ལབ་ཡ་དེ་གཅིག་ཧ་གོ་ཆེད་དུ་ཨ་ནི་པུ་ཏིན་གྱི་ནི་མདང་དགོང་ཐོག་དེ་འདྲའི་གི་ད་གང་ལྟར་ཡང་དམག་དཔོན་གལ་ཆེ་ཚོ་སྒོ་ནས་ཅིག་ཐུག་གི་འདུག་ཟེར་དེ་འདྲ་གི་ད་གང་ལྟར་གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཡང་དམག་དེ་ཏོག་ཙམ་ཞེད་སྣང་ཚ་རུ་འགྲོ་གི་མེད་རེད་བསམ་པའི་དེ་འདྲ་གི་ད་གནས་སྟངས་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ཡང་དེ་ད་ཁ་ཤས་ཅིག་ག་རེ་ལབ་ཟེར་ན། ཨ་ནི་དེ་ད་ཁ་ཤས་ལ་ཁ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཁ་ཅིག་ག་རེ་བཤད་ལབ་ན། ཨ་ནི་པུ་ཏིན་གྱི་ངོས་ནས་དེ་འདྲ་གི་ད་ར་ཤི་ཡའི་དམག་དཔོན་གལ་ཆེ་བོ་ཞིག་ཐུག་གི་འདུག་ཞེ་དྲག་ཞེ་དྲག་ཧང་སང་དེ་ལ་གལ་ཡ་མ་ལབ་ད། ད་དེ་ཡང་དེ་ད། ཁོ་ཚོ་གི་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་པུ་ཏིན་གྱི་དམག་དཔོན་ཐུག་ཡ་ཡིན་ནའང་རེད། ཡང་མ་ན་དམག་དཔོན་དེ་ཐུག་བྱས་ཨ་ནི་ཕའི་ནང་ལ་ཅིག་ཞེ་བོ་ཞིག་བྱེད་ཀྱི་ཡོད་མདོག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 ་རེད། ཡང་མ་ན་ཕའི་ནང་ལ་འཆར་གཞི་ཞེ་བོ་བཏིང་གི་མདོག་མདོག་བྱས་ཏེ་རྡོག་རྡོག་པུ་ཏིན་གྱིས་ལྟད་མོ་འདྲ་བོ་འཁྲབ་ཀྱི་ཡོད་རེད་ལབ་ད། ད་དེ་རྡོག་རྡོག་པུ་ཏིན་གྱིས་ནི་དེ་འདྲ་ཅིག་བྱས་རྗེས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མ་ན་ཨ་རི་ཡང་མ་ནེ་ཊོ་དེ་ཚོ་ཨ་ནི་བསམ་བློ་གཉིས་པ་ཞིག་བཏང་གི། ཡང་མ་ན། ཚོད་དཔག་ཞེད་སྣང་ཚ་བོ་ཅིག་བྱེད་ཀྱི་རེད། ཨ་ནི་ཚོད་དཔག་ཞེད་སྣང་ཚ་བོ་དེ་ལ་བརྟེན་བྱས་ཨ་ནི་ཡང་དེ་ད་ཁོང་ཚོ་ཁ་ལོ་ད་ཨ་རི་དང་ནེ་ཊོ་དེ་ཚོ་ངོས་ནས་ཡང་དེ་གུ་ཡངས་ཀྱི་བསམ་བློ་རེད། ཡང་མ་ན་ཁོ་ཚོ་དེ་ཕྱིར་འཐེན་བྱེད་ཀྱི་དེ་འདྲ་འདྲ་ཅིག་བཟོ་ཡ་ཆེད་དུ་ཨ་ནི་པུ་ཏིན་གྱིས་དེ་འདྲ་ཅིག་བྱེད་ཀྱི་ཡོད་མ་གཏོགས་གཞན་མ་ངའི་གནས་ཚུལ་གྱིས་ཨ་ནི་ར་ཤི་ཡའི་དམག་དཔོན་དུ་ཐུག་བྱས་ཨ་ནི་ཡང་ཞེ་བོ་བྱེད་ཐུབ་དེར་གལ་ཡོད་མ་རེད། དེ་འདྲའི་ག་ད་འགྲེལ་བཤད་ཡང་རྒྱག་མཁན་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་གོང་དུ་ཡང་དེ་ད་འདི་ག་རེ་ཟེར། པུ་ཏིན་གྱི་ངོས་ནས་དེ་འདྲ་གི་སྒོ་ནས་ད་ར་ཤི་ཡའི་དམག་དཔོན་དང་ཐུག་ཡས་ལ་ཅིག་བྱེད་འདུག་བ། ད་ཡིན་ན་ངས་ལས་དམག་དཔོན་དང་ཐུག་བྱས་ཨ་ནི་ཡང་ཚུར་ཤུགས་ཆེ་བོ་ཞིག་འཛིང་གི་འདུག་འཛིང་གི་འདུག་ལ་ཡིན་ཏེ་ཨ་ནི་ང་ཚོ་ད་རྗེས་ལ་བལྟ་ཡས་འགྲོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཡང་དེ་ད་དེ་ག་རེ་ཟེར། ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་དེ་ད་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་རེད། ཡང་ད་ཡུ་རོབ་ལབ་དགོས་རེད་བ། ཨ་ནི་ད་ཡུ་རོབ་དང་ཨ་རི་ཁོང་ཚོ་ངོས་ནས་ཨ་ནི་ཕར་ད་གང་ལྟར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་བོ་ཞིག་གང་ལྟར་བཏང་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་མདང་དགོང་དེ་བ་རང་ད་ལྟ་ད་ར་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་དཔལ་འབྱོར་གྱི་ཉེས་པ་ད་ཐེངས་མ་དགུ་པ་འདྲ་བོ་དེ་ཕར་ད་ར་ཤི་ཡ་ལ་བཏང་སོང་བ། འོ་དེ་བཏང་ལ་བརྟེན་བྱས་ཨ་ནི་ད་གང་ལྟར་པུ་ཏིན་གྱི་ངོས་ནས་ཡང་ད་ཚུར་ཁས་ལེན་ལབ་དགོས་ཡ་བཟོ་འདྲ་རེད། ཡང་མ་ད་ དགྲ་ཤ་ལེན་གྱི་འགྲོ་ཆེད་དུ་ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡའི་རྒྱལ་སྤྱི་དེ་འདྲ་གི་ད་ར་ཤི་ཡའི་ཅ་ལག་དབོར་མཁན་ཡིན་ན་ཡང་མིན་ད་ཡུ་རོབ་དུ་ཅ་ལག་དབོར་མཁན་དེ་འདྲ་ད་ང་ཚོ་ཊྲག་ལབ་རེད་བ། ཊྲག་མོ་ཊ་ཆེ་བོ་དེ་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཞིག་ད་གང་ལྟར་ར་ཤི་ཡའི་ངོས་ནས་བཏང་གི་མིན་ལབ། ད་བས་དེ་ར་ཤི་ཡའི་ས་མཚམས་བརྒལ་ཅིག་གང་ལྟར་ཁོང་ཚོ་གི་བེན་ཞིག་ལ་ང་ཚོ་དབྱིན་ཇི་སྐད་དུ་མ་སོང་བ། ཨ་ནི་ད་དེ་ཡང་བྱས་ཏེ་གང་ལྟར་ད་ར་ཤི་ཡ་དང་ཉེ་བོ་མེད་དུས་རྒྱལ་ཁབ་ཏོག་ཏོག་དབྱིན་ཇི་སྐད་ཤོད་ན་Russian unfriendly country ལབ་རེད་བ། ཨ་ནི་ར་ཤི་ཡ་ལ་ཚུར་གྲོགས་པོ་མི་བརྩི་མཁན། ད་ཏོག་ཏོག་ཤོད་ན་ར་ཤི་ཡ་ལ་ཚུར་དཀའ་ངལ་ཞེ་པོ་སྤྲད་མཁན་དང་ཨ་ནི་ར་ཤི་ཡ་ལ་དེ་འདྲ་གི་གནོད་སྐྱེལ་མཁན་གྱི་རྒྱལ་ཁབ་དེ་ཚོ་ད་གང་ལྟར་རྒྱལ་ཁབ་དེ་ཚོ་གི་ཅ་ལག་དབོར་མཁན་གྱི་ཊྲག་དེ་ཚོ་བཀག་གི་ཡིན་ལབ་རེད་བ། ཨ་ནི་ད་དེའི་རྒྱལ་ཁབ་ཀྱི་ཏོག་ཏོག་ག་པར་ལབ་ཙང་ཨ་ནི་ཡུ་རོབ་ནང་ལ་ཡོད་དུས་རྒྱལ་ཁབ་དཔེར་ན་ཆ་བཞག་ན་ཕལ་ཆེར་ད་ལྟ་ང་ཚོ་ནོར་ཝེ་འདྲ་བོ་དང་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ཅིག་བཀག་ཡོད་དེ་འདྲ་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་དེ་ར་ཤི་ཡའི་ངོས་ནས་ཡང་ད་ར་ཤི་ཡ་ལ་ཡོད་མེད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཡང་དེ་འདྲ་གི་ད་བཟོ་འདྲ་རོ་ཅིག་གང་ལྟར་ཕུ་ཁས་ལེན་ལོག་ག་བཟོ་འདྲ་རོ་ཅིག་བྱེད་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་གལ་ཆེན་པོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ལྟར་མདང་དགོང་དུ་གནས་ཚུལ་ཞིག་ག་རེ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་ཚུར་ཡུཀ་རེན་ལ་དམག་རྒྱག་ག་དེ་གི་ཐོག་ལ་ཨ་ནི་ཐབས་ཇུས་དང་མ་སོང་ཏོག་ཙམ་ཁོ་ཚོ་འགྱུར་བ་བཏང་ཡོང་འདུག་ལབ་ད། ད་དེ་འགྱུར་བ་ག་རེ་བཏང་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་གྱི་དམག་མི་ཚོ་ལ་ཉེ་བོ་ཞེ་དྲག་ད་སླེབས་ཀྱི་མི་འདུག་ལབ་ད། ཉེ་བོ་ལབ་ན་ད་དོ་ཁ་རུ་ད་དམག་མི་ད་སླེབས་ཡ་རེད་དེ། ཡིན་ན་དམག་སྒར་དང་མཚོན་ཆ་གལ་ཆེན་པོ་འདུག་པ་ཞེ་དྲག་ཉེ་བོ་ད་སླེབས་ཀྱི་མི་འདུག་ལབ་ད། དེ་ཉེ་བོ་མ་སླེབས་པའི་གནད་འགག་ག་རེ་ཟེར་ན། ཨ་ནི་ཡུཀ་རེན་གྱི་དམག་མི་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གིས་སྤྲད་བཞག་ཡོད་མཚོན་ཆ་ད་ལྟ་ཧའི་མར་ལབ་མཁན་དེ་ཡོད་རེད་བ། འོ་དེ་བེད་སྤྱོད་བྱས་རྗེས་ཨ་ནི་ཁོང་ཚོས་ད་ར་ཤི་ཡར་ཤུགས་ཆེ་བོ་གཏོར་བའི་སྐབས་སུ་ཨ་ནི་དེ་ནས་ཚུར་གཡོལ་བའི་ཆེད་དུ་ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཏོག་ཙམ་ཐག་རིང་ཞིག་བསྡད་ཐབས་ཤེས་ཤིག་བྱེད་ཀྱི་འདུག་སྐད་ཆ་ཞིག་བཤད་ཀྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་དམག་ས་གི་ནང་ལ་གང་ལྟར་ར་ཤི་ཡ་ལ་དཀའ་ངལ་ཆེ་ཡིན་ན་ཡང་མ་ཕར་ར་ཤི་ཡ་ལ་ཏོག་ཙམ་ད་ཁོ་ཏག་ཏག་ཞིག་བསྡད་མེད་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨ་ནི་ཡང་ཁོང་ཚོ་གི་དེ་འདྲ་གི་ད་གང་ལྟར་ཐབས་ཇུས་གསར་བ་ལབ་པ་ཡང་དེ་འདྲ་གི་ད་ཏོག་ཙམ་འཆར་གཞི་གསར་བ་རོ་ཞིག་འདིང་ཡས་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་བ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ཨ་རི་གི་ངོས་ནས་དེ་ཨ་རི་གི་མཚོན་ཆ་བས་དེ་ཡར་ཐོན་ཆེ་ཤོས་ད་ལྟ་པེ་ཊྲི་ཡོཊ་ལབ་མཁན་དེ་འདྲ་གི་མཚོན་ཆ་ཅིག་ཕར་ད་ཡུཀ་རེན་ལ་བཏང་ཡ་ཡིན་པ་དེ་ག་ལ་གང་འཚམ་ཐག་ཆོད་སོང་བ། འོ་དེ་ཐག་ཆོད་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་དེ་བཏང་ཡ་དེ་ལ་ཁ་ད་ད་ལྟ་ར་ཤི་ཡའི་ངོས་ནས་ཚུར་སྡིགས་ར་གི་བཟོ་འདྲ་ཡང་ཉེན་བརྡ་ག་རེ་བཏང་ལབ་ན། ཨ་ནི་གལ་སྲིད་དེ་འདྲ་གི་མཚོན་ཆ་ཞེད་སྣང་བཟོ་བ་ཅིག་ཡུཀ་རེན་ལ་བཏང་ཡ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་དེ་ཁས་ལེན་བྱེད་ཡ་མི་འདུག་ཡང་མ་ན་གང་ལྟར་ད་དེ་བྱ་བ་རང་ད་གི་ང་ཚོ་ར་ཤི་ཡ་མི་ཅིག་ཁས་ལེན་སློབ་གི་རེད་ལབ་དེ་འདྲ་གི་སྐད་ཆ་ཅིག་བཤད་ས་ཞིག་ད་ལྟ་ངས་ད་ཁ་སང་དེ་ད་བརྙན་ཐུང་243ནང་ལ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་དེ་ལ་ཕར་ད་ལྟ་ཨ་རི་གི་ངོས་ནས་ཡང་དེ་འདྲ་གི་ད་གང་ལྟར་ཡ་ལན་སྤྲད། ཨ་ནི་ཡ་ལན་ག་རེ་སྤྲད་ལབ་ན། ཨ་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཨ་རི་གིས་བཏང་བཞག་རྒྱུ་མཚོན་ཆ་ཡིན་ན་རེད། ཡང་ནུབ་ཕྱོགས་ཀྱིས་བཏང་བཞག་རྒྱུ་མཚོན་ཆ་ག་རེ་ཡིན་ན་ཡང་གང་ལྟར་དེ་འདྲ་གི་ད་གཏོར་སྐྱོན་དེ་འདྲ་བཏང་ཐུབ་ཀྱི་མ་རེད། ད་གང་ལྟར་ར་ཤི་ཡས་བཤད་པ་ནང་ལྟར་གྱི་གད་སྐུ་དེ་འདྲ་ཅིག་བྱེད་ཐུབ་ཀྱི་མ་རེད་ཟེར་དེ་འདྲ་གི་ཨ་རི་གིས་ད་གང་ལྟར་ཕར་ལན་བཟོ་འདྲ་ཅིག་བརྒྱབ་བཞག་རེད་བ། ད་ཡིན་ན་ངས་ན་ད་ངའི་གནས་ཚུལ་གྱི་གང་ལྟར་གཏོར་ཐུབ་ཀྱི་ཡོད་ན་མེད་ན་ང་ཚོ་སང་ཉིན་དུ་ལྟ་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཡང་དེ་ལྟར་གང་ལྟར་ངས་སང་ཉིན་དུ་ལྟ་ཡ་ལབ་ཡ་གི་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་ལྟར་ང་ཚོ་ཨ་རི་གིས་བཏང་རྒྱུ་ཡི་བཏང་ཡ་གི་མཚོན་ཆ་དེ་ད་ལྟ་གཞི་ནས་བཏང་ཡ་མ་གཏོགས་ད་ལྟ་ཕར་ད་ལྟ་ཡུཀ་རེན་ལ་ཁས་ལེན་ཡ་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་བྱེད་ལ་བཏང་གི་སྐབས་སུ་ཨ་ནི་ངའི་གནས་ཚུལ་དེ་ད་ར་ཤི་ཡས་ད་ཁ་ནས་བཤད་པ་ནང་ལྟར་གྱི་གཏོར་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་ང་ཚོ་ལྟ་ཡ། ཨ་ནི་དེ་ལྟ་ག་ཚོད་གཏོར་ཡ་ན་ཨ་ནི་དེ་ལ་གཞིགས་པའི་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ནེ་ཊོ་གི་ངོས་ནས་ཨ་ནི་ལན་ག་རེ་བརྒྱབ་སོང་ལབ་ནི་དེ་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད། གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་དེ་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་ད་གསར་ཁང་གལ་ཆེ་བོ་ད་ལྟ་Wall Street Journal ལབ་མཁན་ཅིག་ཡོད་བ། འོ་དེའི་ནང་གནས་ཚུལ་ཞིག་ག་རེ་གླེང་འདུག་ལབ་ན། ཨ་ནི་ད་ཁ་སང་ད་ལྟ་ད་2022ཀྱི་སྤྱི་ཟླ་གཉིས་པ་གི་ད་ཟླ་མཇུག་དེ་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་དམག་དེ་བརྒྱབ་དགོས་བ། ད་རྡོག་རྡོག་ཤོད་ན་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ཚུར་གང་ལྟར་ར་ཤི་ཡའི་དམག་མི་དེ་ཚུར་ཡུཀ་རེན་ལ་བཏང་ཡོད་རེད་བ། ཨ་ནི་དམིགས་བསལ་དམག་མི་ཚོ་བཏང་ཡོད་སྐབས་སུ་གང་ལྟར་ཁོ་ཡི་ཕྱོགས་གསུམ་ནས་བཏང་རེད་བ། ཕྱོགས་གཅིག་ད་ལྟ་ཡུཀ་རེན་ལྷོ་ནས། ཨ་ནི་ཕྱོགས་གཅིག་ཡུཀ་རེན་ཤར་ནས། ཨ་ནི་ཕྱོགས་གལ་ཆེ་ཞིག་ཡུཀ་རེན་དེ་ནས་སླེབས་རེད་བ། ཚོ་བྱང་ནས་སླེབས་རེད་བ། ད་བྱང་ནས་མར་བེ་ལ་རུ་བརྒྱུད་བྱས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་སླེབས་རེད་བ། འོ་དེ་ཀིབ་ལ་བཏང་མཁན་གྱི་དེ་འདྲ་གི་ད་དམག་མི་དེ་ཚོ་ལ་ཨ་ནི་པུ་ཏིན་གྱི་ངོས་ནས་ད་ལས་འགན་གལ་ཆེ་བོ་ཞིག་ག་རེ་སྤྲད་ཤག་ལབ་ན། ཨ་ནི་ཛེ་ལན་སི་ཀི་བསད་ག་བཏང་ཤག་ཟེར་དེ་འདྲ་གི་ད་གནས་ཚུལ་དེ་ཚོ་སླེབས་ཡོད་རེད། ད་སྤྱིར་བཏང་ཁ་སང་ཉི་མ་དང་དེ་ཞེ་དྲག་ཅིག་ར་ཤི་ཡས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་བཏང་མེད་ཟེར་དེ་འདྲ་དམིགས་ཡུལ་དེ་གང་ཡང་མེད་ལབ་ཀྱི་ཡོད་དེ། ཡིན་ན་དེ་དུས་ཚོད་གནས་ཚུལ་དེ་འདྲ་སླེབས་ཀྱི་ཡོད་རེད། ད་དེ་ཡང་དེ་ལྟར་ཛེ་ལན་སི་ཀི་གི་བཏང་ཡའི་འཆར་གཞི་དེ་ག་འདྲ་བསྒྲིགས་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དེ་ཞེད་སྣང་ཚ་བོ་ཞིག་དེ་ལྟར་ད་ང་ཚོ་ཁ་ཤས་ཀྱི་སོར་དེ་ཨ་རག་རིང་པོ་དེ་ཡོད་ཅེ་ཅན་ལབ་མཁན་ཡོད་དེ་ནང་ཅེ་ཅན་ཕའི་ཊར་ལབ་མཁན་ད་མི་ཞེད་སྣང་ཚ་བོ་འདུག་བ། འོ་དེ་གི་དམག་མི་མང་པོ་ཞིག་བཏང་མཁན་ནང་ལོགས་དེ་འདྲ་གི་ད་ཁོ་ཚོ་འགོ་ཁྲིད་མཁན་གྱི་ད་དམག་དཔོན་གྱི་སོར་ཡང་ན་ཁོ་ཚོ་འགོ་ཁྲིད་ད་ལྟ་རམ་ཛན་ཀ་ཏོ་རོ་ལབ་མཁན་དེ་ཅིག་མི་ཞིག་འདུག་བ། འོ་དེ་ལ་ག་འདྲ་པུ་ཏིན་གྱི་ངོས་ནས་ད་དེ་བཀའ་དེ་ཡིན་ནམ་དེ་ལས་འགན་དེ་སྤྲད་བཞིན་ད་ཛེ་ལན་སི་ཀི་བསད་ཡས་ཀྱི་རེད་བ། ཨ་ནི་དེ་ཁོ་ལ་སྤྲད་པ་ནང་ལྟར་གྱི་ཨ་ནི་ཁོ་རང་འགྲོ་གི་མེད་བ་ནས་ག་འདྲ་ཁོ་རང་གི་དེ་རིང་དམག་དཔོན་གལ་ཆེ་བ་དེ་ལ་ག་འདྲ་ད་ཁོ་ཚོས་ཕ་ནས་འཛུལ་བའི་ཐབས་ཤེས་བྱས་བཞིན་ད་བེ་ལ་རུ་གྱིས་ཨ་ནི་ཚུར་དེ་ལན་པ་དེ་ ཀིབ་ལ་ཐག་དགོས་རེད། ཨ་ནི་གལ་སྲིད་ཀིབ་མཐའ་མ་དེ་ཐག་བཀོག་བྱས་ཛེ་ལན་སི་ཀི་སུ་ཡོད་ན་ཨ་ནི་ཁོང་ཚོ་གི་སའི་གི་རྒྱལ་སྤྱི་གྲ་སྒྲིག་བྱས་བཞག་ཟེར། གང་ལྟར་ད་ལྟའི་ཆར་དེ་འདྲ་གི་གནས་ཚུལ་ཞིག་གང་ལྟར་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ནི་གང་ལྟར་ད་ད་རེས་དམག་དེ་ནང་ལ་གང་ལྟར་དེ་འདྲས་ད་ང་ཚོ་ག་རེ་ཟེར་དེ། པུ་ཏིན་གྱི་ངོས་ནས་ཛེ་ལན་སི་ཀི་བསད་ཡ་ཡིན་ན་རེད། ཡང་མིན་ན་ཛེ་ལན་སི་ཀི་གཞུང་འདི་མགོ་རྟིང་སློག་པ་དེར་འཆར་གཞི་ག་རེ་ཅིག་བཏིང་ན་མ་བཏིང་ན་གང་ལྟར་ད་དེ་གི་འཆར་གཞི་དེ་ལམ་ལྷོང་མ་བྱུང་སོང་ཙང་ཨ་ནི་ད་ད་ལྟ་གི་དཀའ་ངལ་དེ་མུ་མཐུད་འགྲོ་ཡ། ཨ་ནི་འགྲོ་ཡ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ཁོ་རང་ལ་དེ་འདྲ་གི་ཉེན་ཁ་དེ་འདྲ་སླེབས་ཀྱི་ཡོད། དཔེར་ན་ཉེན་ཁ་ག་རེ་སླེབས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ན་ད་ལྟ་ཆབ་སྲིད་སྒང་ལ་དེ་འདྲ་གི་དཔྱད་པ་བྱེད་མཁན་ཁ་ཤས་ཀྱིས་ད། གནས་སྟངས་གསར་བ་ཞིག་བཟོ་ཡོང་གི་ཡོད། ད་ང་ཚོ་དབྱིན་ཇི་སྐད་ནང་སི་ཅུ་ཨེ་ཤན་གསར་བ་ཞིག་བཟོ་གི་ཡོད། ད་འདི་ག་རེ་བཟོ་ལབ་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་བྲོས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལབ་ནི་རེད་བ། ད་ཡིན་ན་འདི་བྲོས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལབ་ཡི་སྐབས་སུ་ཡང་འདི་རྦད་དེ་དེ་འདྲ་བྱུང་གི་ཡོད་རེད། ད་ཡང་མ་ད་པུ་ཏིན་དེ་འདྲ་གྲ་སྒྲིག་བྱེད་ཀྱི་རེད་ལབ་ཀྱི་ཡོད་མ་རེད་བ། ད་འདི་ག་རེ་ལབ་རེད་ཟེར་ན་ཨ་ནི་ད་དེ་འདྲ་གི་གནས་སྟངས་བཟོ་འདྲ་ཞིག་གང་ལྟར་སླེབས་ཀྱི་ཉེན་ཁ་འདུག་སྐད་ཆ་བཤད་ཡོད་རེད། དཔེར་ན་མདང་དགོང་ད་ཁོང་ཚོ་གི་བགྲོ་གླེང་ག་རེ་བྱས་ལབ་ན་ཨ་ནི་ད་པུ་ཏིན་འདི། ད་ལྟ་ང་ཚོ་ག་རེ་ཟེར་ལྷོ་ཨ་མི་རི་ཀ་ལ་རེད་བ། ད་ང་ཚོ་ད་ལྟ་ཨར་ཇེན་ཊི་ན་ཡོད་རེད་བ། འོ་དེ་ཚོ་ནང་ལ་བྲོས་ཀྱི་ཐབས་ཤེས། ཡང་མིན་ན་ཨར་ཇེན་ཊི་ན་མ་ཡིན་པའི་དེ་ཚོ་རྒྱལ་ཁབ་གཞན་མ་ད་ལྟ་ཨ་ཧྥི་རི་ཀ་ལུང་པ་དེ་ཚོ་ལ་ག་པར་བྲོས་ན་ཡག་གི་རེད་ད་དོ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ཡང་བཤད་ག་རེ་ན་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་གང་ཞིག་ཐོབ་ཀྱི་མེད་བ། ཨ་ནི་རྒྱལ་ཁ་མི་ཐོབ་པའི་ཚབ་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ནང་ལ་ད། མི་མང་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་དཔོན་རིགས་རེད། ཨ་ནི་དེ་རིགས་ཀྱི་ཚོང་པ་གལ་ཆེན་མང་པོ་ཞིག་ལ་ད་རྦད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་དགོས་སུ་ཨ་ནི་ཁོང་ཚོ་འུ་ཐུག་ཅིག་གང་ལྟར་པུ་ཏིན་ཡིན་ན་ཏག་ཏག་བཟོས་དེ་རིགས་འཆར་གཞི་ཞིག་བཏིང་ཡས་ཀྱི་ཉེན་ཁ་དེ་ཡོད་རེད་དེ་འདྲ་བཤད་ཀྱི་རེད་བ། ཨ་ནི་དེ་ཉེན་ཁ་དེ་ལ་བཤད་པའི་ཨ་ནི་པུ་ཏིན་ཡང་ག་ཚོད་བྲོས་པ་ཡིན་ན་ག་པར་བྲོས་དགོས་རེད། ཨར་ཇེན་ཊི་ན་ལ་བྲོས་ན་ཡག་ས་རེད། ཡང་མིན་ད་ལྟ་ང་ཚོ་ད་ལྟ་བྱང་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་དེ་རིགས་ད་ས་ཆ་དེ་རྒྱལ་ཁབ་གཞན་ནང་སོགས་དེར་ན་ག་པར་བྲོས་ཀྱི་ན་ཡག་ས་ལ་དེ་རིགས་ཀྱི་ད་ལྟའི་ཆ་ལ་ད་བགྲོ་གླེང་དེ་སླེབས་ཀྱི་རེད་བ། འོ་དེ་བགྲོ་གླེང་སུ་སླེབས་ཡོད་སྐབས་སུ་ཨ་ནི་ད་པུ་ཏིན་ལ་ཉེན་ཁ་ཞིག་ཡོད་པ་དེ་ག་ལ་གང་འཚམ་དེ་གསལ་བོ་ཡིན་པ་ཁོ་བསྟན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཡིན། དེ་ཅང་ནི་ཡང་ང་ཚོ་སང་ཉིན་ནང་དུ་ད་དེ་འདྲའི་གནས་ཚུལ་གལ་ཆེ་བོ་རེད། ཨ་ནི་ཡང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ལ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ལེ། དེ་ཅང་ནི་ང་མཐའ་མ་དེ་ལ་ག་རེ་ལབ་སྙིང་བྲོ་སོང་ལབ་ན་ཨ་ནི་གཅིག་བྱས་ན་དེ་ལྟར་ང་ཚོ་ད་དེ་རིང་རེད། ཨ་ནི་སང་ཉིན་དུ་ད་བརྙན་ཐུང་དེ་ཚོ་ནང་ལ་ཨ་ནི་ད་ཡང་ནམ་རྒྱུན་ལ་ཟེར་པར་དང་ཨ་ནི་བི་ཌི་ཡོ་དེ་ལ་ལམ་སང་གས་བླུགས་ཐུབ་ས་མ་རེད་བ། ད་དེ་ཡང་སྤྱིར་བཏང་དེ་ལྟར་ངས་མདང་དགོང་བརྙན་ཐུང་ནང་ལ་ག་རེ་བཤད་ལབ་ན་ཨ་ནི་མདང་དགོང་བླུགས་ཐུབ་མ་ཐུབ་ན་དེ་རིང་སང་ཉིན་དུ་བླུགས་པའི་ཐབས་ཤེས་བྱེད་ཀྱི་ཡིན་ལབ་ཡིན་ལབ་སྟེ་ཡིན་ན་ད་མདང་དགོང་དེ་རིང་ང་ད་ཉི་མ་ཞིག་ད་ད་ལས་དེ་འདྲ་ད་ང་ཏིག་བྲེལ་བ་ཆགས་འགྲོ་འདུག་བ། ད་དེ་བྲེལ་བ་ག་རེ་བྱེད་འདུག་ལབ་ན་ཨ་ནི་ང་ད་ད་ལྟ་མཐོ་སློབ་ཏུ་འགོ་བཙུགས་ཀྱི་ཡོད་ར། ཨ་ནི་ད་ཞོགས་ཀ་འཛིན་གྲྭ་ལ་ཅིག་འགྲོ་འདུག་ཨ་ནི་ཡང་དགོང་དག་ཚུར་སླེབས་ཀྱི་བརྙན་ཐུང་བཟོ་ཡ་དང་དེ་འདྲ་གི་དུས་ཚོད་མང་པོ་ཞིག་བཏང་དགོས་ཡོད་སོང་ཙང་ཨ་ནི་པར་དང་དེ་ཚོ་ལམ་སང་ལམ་སང་བླུགས་པའི་དཀའ་ངལ་ཞེ་པོ་ཞིག་འདུག་བ། འོ་དེ་འདྲ་སོང་དེ་ལ་ཚང་མ་ཡི་དགོངས་སེལ་ཅིག་བྱེད་རོགས་བྱེད་ལབ་འདུག་བ། དེ་ཚ་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ད་ཡང་དེ་ལྟར་འཛིན་གྲྭ་ད་ཚུགས་ཨ་ནི་འཛིན་གྲྭ་ཚང་མ་ད་ཕེ་ཏག་ཏག་འགྲོ་ཨ་ནི་ད་ཨིན་ཇི་སེ་ཊལ་ཚང་མ་ཆགས་ན་ཨ་ནི་ཡང་ནམ་རྒྱུན་ནས་ཟེར་བརྙན་ཐུང་མཉམ་དུ་པར་དང་བི་ཌི་ཡོ་ཚང་མ་བླུགས་པའི་ངས་ཐབས་ཤེས་བྱེད། ཨ་ནི་ཚང་མ་ཡི་ད་དེ་རིང་དུ་ཡང་པར་བླུགས་མ་ཐུབ་ན་དགོངས་སེལ་གནང་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།